This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རླུང་འཕྲིན་གསན་མཁན་རྣམ་པ་སྐུ་ཁམས་བཟང་། ང་བསོད་ནམས་ལྷ་མོ་ཡིན། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་བོད་རྒྱལ་ལོ་2145། རབ་གནས་ས་བྱི་ལོའི་བོད་ཟླ་3་པའི་ཚེས་24་དང་། ཕྱི་ལོ་2011་ལོའི་ཕྱི་ཟླ་5་པའི་ཚེས་9་གཟའ་ལྷག་པ་ཉིན་ཁམས་སྐད་ཀྱི་གསར་འགྱུར་ལས་རིམ་ཁག་ཐད་ཀར་རྒྱང་སྲིང་ཞུ་རྒྱུ་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར། རྒྱ་ནག་གཞུང་གིས་བོད་ནང་ཕྱི་རྒྱལ་བ་དང་གསར་འགོད་པ་བཀག་འགོག་བྱས་ཏེ་སྲིད་ཇུས་ལག་བསྟར་བྱས་ནས། མུ་མཐུད་བོད་དེ་ཕྱི་ཕྱོགས་དང་འབྲེལ་བ་མེད་པར་ལོགས་སུ་བཟོས་ཡོད་པའི་སྐོར། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་རེས་གཟའ་མིག་དམར་ཉིན་སྙན་ཐོ་གསར་པ་ཞིག་བཏོན་ཡོད་པའི་གནས་ཚུལ་སོགས་དེ་རིང་གི་གསར་འགྱུར་ཁག་དང་། ཡང་ས་གནས་ནས་བཏང་བའི་གནས་ཚུལ་ཞིག་གི་ནང་། རྒྱ་གར་གྱི་RSS་ཚོགས་པ་ཡི་འགོ་ཁྲིད་ཨིན་དྲ་ཤི་ཀུ་མར་མཆོག་གིས་བོད་ཀྱི་དཀའ་ངལ་དེ་སེལ་མ་ཐུབ་བར་དུ། རྒྱ་གར་ལ་དཀའ་ངལ་ཞིག་མུ་མཐུད་ནས་འཕྲད་རྒྱུ་ཡིན་སྐོར་འགྲེལ་བརྗོད་གནང་སོང་། མཐའ་མཇུག་ཏུ་གཟའ་འཁོར་རེའི་དབུས་གཙང་སྐད་གདངས་ཀྱི་ཆེད་སྒྲིག་ལེ་ཚན་བཅས་དེ་རིང་གི་ལས་རིམ་ཁག་རིམ་པས་གསན་རོགས་ཞུ། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ནང་དེ་རིང་གི་གསར་འགྱུར་ཁག་འགོ་འཛུགས་ཞུ་རྒྱུ་ཡིན། སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་ཡུ་རོབ་གྲོས་ཚོགས་འཐུས་མིའི་སྐུ་ཚབ་ཚོགས་ཆུང་ལ་མཇལ་ཁ་དང་བཀའ་སློབ་སྩལ་ཡོད་པ་རེད་འདུག་དེ་ཡང་ཕྱི་ཟླ་5་པའི་ཚེས་9་ཉིན་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་བཞུགས་སྒར་ཕོ་བྲང་དུ་ཡུ་རོབ་གྲོས་ཚོགས་འཐུས་མིའི་སྐུ་ཚབ་ཚོགས་ཆུང་ལ་མཇལ་ཁ་དང་བཀའ་སློབ་སྩལ་ཡོད་པ་རེད་འདུག་མཇལ་ཁ་གྲུབ་རྗེས་སྐུ་ཚབ་ཚོགས་ཆུང་གི་སྣེ་ཁྲིད་པ་འཇར་མ་ནི་ནས་ཡིན་པ་ཡུ་རོབ་གྲོས་ཚོགས་འཐུས་མི་སྐུ་ཞབས་ཐོ་མ་སི་མན་མཆོག་ལ་འདི་གའི་གསར་འགོད་པས་བཅར་འདྲི་ཞུ་སྐབས་ཁོང་གིས། That the European Union is supporting his middle way approach of His Holiness. We are in favor. སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ཀྱི་གལ་གནད་སྐོར་ལ་བཀའ་སློབ་གནང་སོང་བ་དང་། ད་རེས་ཕྱི་ཟླ་5་པའི་ཚེས་9་ཉིན་ནི་ཡུ་རོབ་ཉིན་མོ་ཡིན་ཞིང་། ཡུ་རོབ་སྤྱི་མཐུན་རྒྱལ་ཁབ་ཀྱི་ནང་ཚོགས་མི་རྒྱལ་ཁབ་མང་པོ་ཡོད་པའི་བར་ཞི་བདེ་འཆམ་མཐུན་ཡོད་པ་དེ་གལ་གནད་ཆེན་པོ་ཡིན་པ་དང་། ཡུ་རོབ་སྤྱི་མཐུན་ཚོགས་པ་ནས་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གི་དབུ་མའི་ལམ་གྱི་སྲིད་བྱུས་ལ་རྒྱབ་སྐྱོར་དང་། བོད་མི་རྣམས་ལ་མིང་དོན་མཚུངས་པའི་རང་སྐྱོང་དགོས་པ། བོད་ནང་དྲག་གནོན་བྱེད་བཞིན་པ་ལ་ངོ་རྒོལ་དང་། དེ་བཞིན་གལ་གནད་ཆེ་ཤོས་དེ་ནི་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ནས་བོད་དང་བོད་མིར་སེམས་ཐག་ཉེ་པོ་ཡོད་པ་སོགས་ཀྱི་སྐོར་ལ་བཀའ་མོལ་བྱུང་སྐོར་ངོ་སྤྲོད་གནང་འདུག་དེ་མིན་ཡང་རོ་མ་ནི་ཡ་ནས་ཡིན་པའི་གྲོས་ཚོགས་འཐུས་མི་སྐུ་ཞབས་ས་པ་སོ་ཀོར་མཆོག་དང་། སྦར་སེ་ལོ་ན་ནས་ཡིན་པའི་གྲོས་ཚོགས་འཐུས་མི་སྐུ་ཞབས་ར་མོན་ཀྲི་མོ་ས་མཆོག་རྣམ་གཉིས་ནས་ཀྱང་སོ་སོར་སེམས་ཚོར་འགྲེལ་བརྗོད་གནང་ཡོད་ལ། གཞན་སྦར་སེལ་བོད་ཀྱི་སྐུ་ཚབ་དོན་གཅོད་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་མཇལ་འཕྲད་དེའི་སྐོར་ལ་ངོ་སྤྲོད་གནང་དོན། བོད་དོན་འདི་ཡུ་རོབ་གྲོས་ཚོགས་ནང་ལ་གླེང་སློང་མུ་མཐུད་གནང་བ་འདི་རྒྱལ་བ་རིན་པོ་ཆེ་དགའ་ཚོར་ཆེན་པོ་དང་ཨ་ནི་མུ་མཐུད་གནང་དགོས་ཡ་གི་ཨ་ནི་ཞབས་སྐུལ་ཞུ་གནང་སོང་ལ། ད་ག་ནང་བཞིན་གྱི་ དེ་མིན་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་རྒྱལ་སྤྱིའི་ཞི་ལྷིང་བརྟན་གསུམ་གྱི་ཆེད་ཚང་མས་འབད་བརྩོན་བྱེད་དགོས་པ་དང་། དམིགས་བསལ་གཟུགས་པོའི་འཕྲོད་བསྟེན་ལས་བསམ་བློའི་འཕྲོད་བསྟེན་དེ་གལ་ཆེན་པོ་ཡིན་པ་སོགས་ཀྱི་སྐོར་ལ་བཀའ་སློབ་གནང་ཡོད་སྐོར་འགྲེལ་བརྗོད་གནང་འདུག་གོང་ཞུས་ཡུ་རོབ་གྲོས་ཚོགས་འཐུས་མིའི་སྐུ་ཚབ་ཚོགས་ཆུང་དེ་བཞིན་འདི་ཚེས་8་ཉིན་བཞུགས་སྒར་རྡ་རམ་ས་ལར་ཕེབས་འབྱོར་གནང་སྟེ་བོད་མི་མང་སྤྱི་འཐུས་ལྷན་ཁང་སོགས་སུ་འཚམས་གཟིགས་གནང་ཡོད་པ་དང་། དེ་ནས་ཕྱི་ཚེས་12་བར་བོད་མིའི་སྒྲིག་འཛུགས་དང་ཤེས་ཡོན་ལྟེ་གནས་ཁག་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་བཅས་ལ་གཟིགས་སྐོར་གནང་རྒྱུ་ཡིན་པ་རེད་འདུག་ཡང་ཉི་ཧོང་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གི་གོ་སྒྲིག་འོག་སེར་བྱེས་མཁས་སྙན་གྲྭ་ཚང་གི་དགེ་འདུན་པ་རྣམས་ཀྱིས་ཉི་ཧོང་དུ་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་འགྲེམས་སྟོན་གནང་ཡོད་པ་རེད་འདུག་དེ་ཡང་ཕྱི་ཟླ་4་པའི་ཚེས་28་ནས་ཕྱི་ཟླ་5་པའི་ཚེས་6་བར་ཉིན་དགུ་ཡི་རིང་། རྒྱ་གར་ལྷོ་ཕྱོགས་སེར་བྱེས་མཁས་སྙན་གྲྭ་ཚང་གི་དགེ་འདུན་པ་རྣམས་ཀྱིས་ཉི་ཧོང་གི་འགྲེམས་སྟོན་ཁང་ཞིག་གི་ནང་འཛམ་གླིང་ཞི་བདེ་དང་འཆམ་མཐུན་ཡོང་སླད་བོད་ཀྱི་སྲོལ་རྒྱུན་རིག་གཞུང་འགྲེམས་སྟོན་གནང་ཡོད་པ་དང་། སྐབས་དེར་གཙོ་བོ་བོད་བརྒྱུད་ནང་བསྟན་གྱི་འདུ་ཚང་དཀྱིལ་འཁོར་བཞེངས་པ་དང་གར་འཆམ་འཁྲབ་སྟངས། དེ་བཞིན་མོ་དང་སྒོམ་སྒྲུབ་ཉམས་ལེན་སོགས་ཀྱི་སྐོར་ངོ་སྤྲོད་གནང་འདུག་པ་མ་ཟད། དགེ་འདུན་པ་རྒན་པ་ཁག་ཅིག་གིས་སེར་བྱེས་གྲྭ་ཚང་དུ་དགེ་འདུན་པ་ཚོས་བསླབ་པ་སློབ་གཉེར་གནང་ཕྱོགས་སྐོར་དང་རྒྱུད་སྡེའི་སྐོར། དེ་བཞིན་བྱམས་བརྩེ་ནི་བདེ་སྐྱིད་ཀྱི་རྩ་བ་ཡིན་ཞེས་པ་དང་། སེམས་པ་བཟང་པོ་དགོས་པ་ཞེས་པ་སོགས་ཀྱི་བརྗོད་གཞིའི་ཐོག་གསུང་བཤད་གནང་ཡོད་པ་རེད་འདུག་འགྲེམས་སྟོན་དེའི་མཇུག་བསྡོམས་མཛད་སྒོའི་ཐོག་ཉི་ཧོང་གི་སློབ་གྲྭ་ཆེན་མོའི་སློབ་སྤྱི་དང་སློབ་དཔོན་ཆེན་མོ། དེ་བཞིན་ཆེད་ལས་སྨན་པ་དང་ལོ་རྒྱུས་མཁས་དབང་སོགས་ནས་བོད་དང་འབྲེལ་བའི་བརྗོད་གཞི། བོད་དང་ཉི་ཧོང་བར་ནང་ཆོས་སློབ་གཉེར་གྱི་འཆད་ཉན་གྱི་འབྲེལ་ལམ་ཞེས་པ་དང་། ཉི་ཧོང་ནང་གི་བོད་མིའི་སྨན་པ་ཞེས་པ། དེ་བཞིན་ཏཱ་ལའི་བླ་མ་མཆོག་དང་བོད་ཅེས་པ་དང་། སོག་པོ་ནང་བོད་བརྒྱུད་ནང་བསྟན་གྱི་རྗེས་འབྲང་པ་ཆགས་དགོས་དོན་གང་ཡིན་ཞེས་པ་སོགས་ཀྱི་བརྗོད་གཞི་འདྲ་མིན་ཐོག་གསུང་བཤད་གནང་ཡོད་པ་རེད་འདུག་གཞན་སྐབས་དེར་བོད་ཀྱི་ལོ་རྒྱུས་དང་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་བོད་ནང་བཙན་འཛུལ་བྱས་པའི་རྗེས། བོད་མི་རྣམས་བྲོས་བྱོལ་དུ་ཕྱིན་པའི་སྐོར་དང་། བོད་མི་བཙན་བྱོལ་བའི་ཤེས་ཡོན་གྱི་གནས་སྟངས་སྐོར། དེ་བཞིན་བོད་མི་བཙན་བྱོལ་བ་རྣམས་ཀྱིས་བོད་ཀྱི་ཐུན་མིན་ཆོས་དང་རིག་གཞུང་སྐད་ཡིག་སོགས་མི་ཉམས་རྒྱུན་འཛིན་ཇི་ལྟར་བྱེད་པའི་སྐོར་སོགས་དངོས་བྱུང་གློག་བརྙན་བསྟན་པ་སོགས་ཀྱི་ལམ་ནས་ཐེངས་འདིའི་མཛད་སྒོ་ལེགས་གྲུབ་བྱུང་ཡོད་པ་རེད་འདུག། ཡང་ཉི་ཧོང་དང་རྒྱ་ནག་གཉིས་བར་ལོ་ངོ་བཅུ་ཕྲག་མང་པོའི་རིང་གྲོས་མོལ་གནང་བའི་རྗེས་སུ་ད་རེས་རྒྱ་མཚོའི་ནང་སྐྱེལ་འདྲེན་གྱི་རྐྱེན་ངན་མགྱོགས་འཕྲལ་དང་བདེ་འཇགས་སྲུང་བྱ་ཆེད་ཐད་ཀར་ཁ་པར་གདོང་ལེན་གསར་འཛུགས་བྱ་རྒྱུར་མོས་མཐུན་བྱུང་ཡོད་པ་རེད་འདུག། དེ་ཡང་ཉི་ཧོང་དང་རྒྱ་ནག་གཉིས་བར་ད་རེས་ཀྱི་གྲོས་མཐུན་བྱུང་བ་དེ་ནི་དེ་སྔ་དམག་ཆེན་གྱི་སྐབས་ཉི་ཧོང་གིས་རྒྱ་ནག་ལ་བཙན་གནོན་བྱས་པ་དང་། དེ་བཞིན་དེང་སྐབས་ཤར་རྒྱ་ནག་རྒྱ་མཚོའི་ནང་གི་གླིང་ཕྲན་ཁག་གི་བདག་དབང་ཐད་རྒྱལ་ཁབ་གཉིས་བར་མ་མཐུན་པའི་རྩོད་གཞི་ཡོད་བཞིན་པའི་གནས་སྟངས་ཡར་རྒྱས་གཏོང་རྒྱུར་འབད་བརྩོན་བྱས་པའི་གྲུབ་འབྲས་ཤིག་ཡིན་པ་རེད་འདུག། སྤྱི་ཟླ་5་པའི་ཚེས་9་ཉིན་ཉི་ཧོང་གི་རྒྱལ་ས་ཀྲོ་ཁྱོ་ནང་ཉི་ཧོང་གི་སྲིད་བློན་ཤིན་ཛོ་ཨ་བེ་མཆོག་དང་རྒྱ་ནག་གི་སྲིད་བློན་ལི་ཁེ་ཆང་རྣམ་གཉིས་མཇལ་འཛོམས་ཀྱི་མཛད་སྒོ་ཞིག་གནང་སྐབས། ཉིན་གྲངས་30་ཡི་ནང་ཚུན་ཉི་ཧོང་དང་རྒྱ་ནག་གཉིས་ཀྱི་མཚོ་དམག་གྲུ་གཟིངས་དང་མཁའ་དམག་གནམ་གྲུ་དང་འབྲེལ་བའི་དོན་རྐྱེན་རིགས་བྱུང་ཚེ་རྒྱལ་ཁབ་གཉིས་ཀྱི་སྲུང་བྱ་གི་དཔོན་རིགས་མཐོ་གྲས་ཚོའི་བར་འབྲེལ་ལམ་གནང་ཕྱིར་ཐད་ཀར་ཁ་པར་གཏོང་རྒྱུའི་ལམ་སྲོལ་ལ་གྲོས་མཐུན་གྱི་མཚན་རྟགས་བཀོད་ཡོད་པ་རེད་འདུག། ཉི་ཧོང་གཞུང་གིས་རྩོད་གཞི་ཅན་གྱི་གླིང་ཕྲན་ཉི་ཧོང་གི་སིང་ག་ཁུ་ཞེས་འབོད་པ་དང་རྒྱ་ནག་གི་ཏའོ་ཡུས་ཏའོ་ཞེས་པའི་མཚོ་གླིང་དེ་མི་སྒེར་པ་ཞིག་ནས་ས་ནས་ཉོས་པའི་རྗེས། ཕྱི་ལོ་2012་ལོར་ཉི་ཧོང་དང་རྒྱ་ནག་གཉིས་བར་ཁ་པར་ཐད་ཀར་གཏོང་རྒྱུའི་ཆ་རྐྱེན་གསར་འཛུགས་བྱ་རྒྱུའི་གྲོས་མོལ་ལ་བར་ཆད་བྱུང་ཡོད་པ་རེད་འདུག། འོན་ཀྱང་ད་རེས་སླར་ཡང་ཉི་ཧོང་དང་རྒྱ་ནག་གཉིས་ཀྱི་བདེ་འཇགས་སྲུང་བྱ་དང་འབྲེལ་ཡོད་དཔོན་རིགས་མཐོ་གྲས་ཚོའི་བར་ཐད་ཀར་ཁ་པར་གཏོང་རྒྱུའི་ཆ་རྐྱེན་བསྐྲུན་རྒྱུའི་གྲོས་མཐུན་བྱུང་ཡོད་པ་མ་ཟད། རྒྱ་མཚོའི་ནང་རྐྱེན་ངན་སོགས་འགོག་ཐབས་ཀྱི་ཆེད་རྒྱལ་ཁབ་གཉིས་ཀྱི་སྲུང་སྐྱོབ་དཔོན་རིགས་མཐོ་གྲས་ཚོའི་བར་ཚོགས་འདུ་ཆ་རྐྱེན་ཚོགས་རྒྱུའི་གྲོས་མཐུན་ཡང་བྱུང་ཡོད་པ་རེད་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ནང་དེ་རིང་གི་གསར་འགྱུར་ཁག་མུ་མཐུད་གསན་རོགས་ཞུ། རྒྱ་ནག་གཞུང་གིས་བོད་ནང་ཕྱི་རྒྱལ་བ་དང་གསར་འགོད་པར་བཀག་སྡོམ་གྱི་སྲིད་བྱུས་ལག་བསྟར་བྱས་ཏེ། མུ་མཐུད་བོད་དེ་ཕྱི་ཕྱོགས་དང་འབྲེལ་བ་མེད་པར་ལོགས་སུ་བཟོས་ཡོད་པའི་སྐོར། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་སྙན་ཐོ་གསར་པ་ཞིག་བཏོན་ཡོད་འདུག། དེ་ཡང་ཨ་རིའི་རྒྱལ་ས་ཝ་ཤིང་ཏོན་ནང་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་རེས་གཟའ་མིག་དམར་ཉིན་བཏོན་པའི་སྙན་ཐོ་གསར་པ་དེའི་ནང་། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་དབང་ཆ་གཅིག་སྡུད་ཀྱི་དབང་ཤུགས་ཆེ་རུ་ཕྱིན་པའི་དུས་འདིར། རྒྱ་ནག་གཞུང་གིས་བོད་ཀྱི་ས་མཚམས་སུ་བཀག་སྡོམ་ནན་མོ་བྱས་ཏེ། ཕྱི་རྒྱལ་གྱི་མི་སེར་རྣམས་བོད་ནང་བསྐྱོད་རྒྱུར་ཆོག་མཆན་སྤྲོད་ཀྱི་མེད་པར་བརྟེན་ནས། རྒྱ་ནག་དང་ཕྱི་ཡི་རྒྱལ་ཁབ་ཁག་གི་བར་ཡུལ་མི་ཕན་ཚུན་འགྲོ་བསྐྱོད་ཀྱི་སྲིད་ཇུས་འདྲ་མཉམ་དང་དྲང་བདེན་མིན་པ་གསལ་སྟོན་གནང་ཡོད་པ་རེད་འདུག། ཡང་སྙན་ཐོ་དེའི་སྐོར་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་བུ་ཆུང་ཚེ་རིང་ལགས་ཀྱིས་ངོ་སྤྲོད་གནང་བའི་ནང་། རྒྱལ་སྤྱིའི་སྤྱི་ཚོགས་ཁྲོད་གཞུང་གི་ལས་བྱེད་དང་གསར་འགོད་པ། དེ་བཞིན་ཕྱི་ཡི་རྒྱལ་ཁབ་ཁག་གི་མི་སེར་ཡིན་པའི་བོད་མི་སོགས་བོད་ཀྱི་ས་ཁུལ་ཡོངས་དང་། ལྷག་པར་དུ་བོད་རང་སྐྱོང་ལྗོངས་ནང་འགྲོ་རྒྱུར་རྒྱ་ནག་གཞུང་གིས་འགོག་རྐྱེན་སྣ་ཚོགས་བཟོ་བཞིན་ཡོད་པ་དང་། འོན་ཀྱང་རྒྱ་ནག་ནང་གི་རྒྱ་རིགས་དང་གསར་འགོད་པ་དག་ཕྱི་ཡི་རྒྱལ་ཁབ་ཁག་ཏུ་གང་འདོད་ལྟར་འགྲོ་མཁན་ཧ་ཅང་གི་མང་པོ་ཡིན་པ་རེད། དེ་ལྟ་བུའི་འདྲ་མཉམ་མ་ཡིན་པའི་གནས་སྟངས་ཐོག་ཞིབ་འཇུག་བྱས་པའི་ཞིབ་ཕྲའི་གནས་ཚུལ་ཁག་ད་ལྟ་བཏོན་པའི་སྙན་ཐོ་དེའི་ནང་གསལ་སྟོན་བྱས་ཡོད་སྐོར་སོགས་འགྲེལ་བརྗོད་གནང་འདུག། དེ་ཡང་ཁོང་གིས། དེའི་ནང་ལ་རྒྱ་ནག་ངོས་ཕྱོགས་ནས་ཅིག་འདས་པའི་ལོ་འགའ་ཤས་ཀྱི་ནང་ལོགས་ལ་ཕྱི་ལོགས་ལ་རྒྱ་རིགས་ཡོང་པ་དང་ཅིག་ཕར་བོད་ས་ཁུལ་ནང་ལ་ཅིག་ཕྱི་རྒྱལ་མི་བཏང་པ་རྩིས་བརྒྱབ་པ་ཡིན་ན་ཅིག་ལྡབ་གཉིས་ལྡབ་ལས་ལྷག་ཅིག་རྒྱ་རིགས་ཕྱི་ལོགས་ལ་མང་ཡོང་གི་ཡོད་པ་སོགས་འདི་འདྲས་ཅིག་ང་ཚོས་ཚོར་བ་གཅིག་འདི་ནང་བཏོན་གནང་། ཡང་སྙན་ཐོ་དེའི་ནང་དུ་རྒྱ་ནག་གཞུང་གིས་བོད་ནང་ཕྱི་རྒྱལ་ཡུལ་སྐོར་བར་སྒོར་མོ་བྱས་ཡོད་ལུགས་རྒྱལ་སྤྱིའི་སྟེང་ཁྱབ་བསྒྲགས་བྱེད་ཀྱིན་ཡོད་པ་མ་ཟད། རྒྱ་ནག་གི་དཔོན་རིགས་ཚོ་ཕྱི་ཡི་རྒྱལ་ཁབ་ཁག་ནང་སྐོར་སྐྱོད་བྱས་ཏེ་བོད་ནང་འཛུགས་སྐྲུན་ཡར་རྒྱས་བཏང་ཡོད་ཚུལ་དང་། བོད་མི་རྣམས་ཀྱིས་བདེ་སྐྱིད་ཀྱི་འཚོ་བ་རོལ་བཞིན་ཡོད་ཚུལ་སོགས་ཁྱབ་བསྒྲགས་རྒྱ་ཆེ་བྱེད་བཞིན་ཡོད་པ་མ་ཟད། གསར་འགོད་པ་ཚོས་ཀྱང་བོད་ནང་གི་གནས་ཚུལ་བཀོད་སྤེལ་བྱེད་ཆོག་ལུགས་བཤད་བཞིན་ཡོད་པ་རེད། ཡིན་ནའང་དོན་དངོས་སུ་ཆོག་མཆན་ཐོབ་རྒྱུ་ཧ་ཅང་ཁག་པོ་ཡིན་པ་དང་། བོད་ནང་གི་བོད་མི་རྣམས་ཕྱི་ཡི་རྒྱལ་ཁབ་ཁག་ནང་བསྐྱོད་རྒྱུར་ཆོག་མཆན་མི་སྤྲོད་པར་བཟང་བཙོན་ལྟ་བུར་བཀག་འགོག་བྱེད་བཞིན་ཡོད་པའི་སྐོར་སོགས་གནས་ཚུལ་ཞིབ་ཕྲ་ཁག་སྙན་ཐོ་དེའི་ནང་བཀོད་ཡོད་པ་རེད་འདུག། ཡང་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་འཇར་མ་ནིའི་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུའི་མཛད་སྒོའི་ཐོག་མཉམ་ཞུགས་སོགས་ཀྱི་མཛད་འཆར་ཆེད་ཕྱོགས་བསྐྱོད་གནང་ཡོད་པ་རེད་འདུག། དེ་ཡང་དབུས་བོད་མིའི་སྒྲིག་འཛུགས་ནས་ཕྱི་ལོ་2011་ལོ་འདི་བཞིན་རྒྱ་གར་གཙོས་པའི་བོད་མི་གནས་ཡུལ་ཕྱི་རྒྱལ་ཡུལ་གྲུ་ཁག་སོ་སོའི་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་རྒྱུའི་ལོར་སྲུང་བརྩི་གནང་བཞིན་པ་ལྟར། འདས་པའི་ཟླ་བ་ཁ་ཤས་ཀྱི་ནང་རྒྱ་གར་གྱི་ས་ཕྱོགས་གང་སར་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུའི་ལས་འགུལ་རིམ་པ་སྤེལ་ཡོད་པ་རེད་ལ། དེ་དང་ཕྱོགས་མཚུངས་འཇར་མ་ནི་ནང་དུའང་བོད་ཀྱི་ཁང་པས་གོ་སྒྲིག་ཞུས་པའི་ཐུགས་རྗེ་ཆེ་ཞུའི་མཛད་སྒོའི་ནང་མཉམ་ཞུགས་གནང་རྒྱུ་དང་། དེ་བཞིན་གཞུང་འབྲེལ་གྱི་མི་སྣ་ཁག་ཅིག་མཇལ་འཕྲད་སོགས་ཀྱི་ཆེད་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཟླ་བ་འདིའི་ཕྱི་ཚེས་8ཉིན་བཞུགས་སྒར་ནས་ཕེབས་ཐོན་གྱིས། ཐོག་མར་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྒྱ་གར་གྱི་འབྲེལ་ཡོད་དཔོན་རིགས་ཁག་ཅིག་མཇལ་འཕྲད་གནང་རྒྱུ་དང་། དེ་ནས་ཕྱི་ཚེས་11ཉིན་ནས་བཟུང་ཁྱོན་ཉིན་གྲངས་5ཡི་རིང་འཇར་མ་ནིའི་ནང་མཛད་འཆར་བསྐྱང་རྒྱུ་ཡིན་པ་རེད་འདུག། དབུས་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ནང་བཀོད་པའི་སྲིད་སྐྱོང་མཆོག་གི་མཛད་འཆར་གཞིར་བཟུང་ལྟར་ན། འབར་ལིན་གྲོང་ཁྱེར་ནང་འགྲོ་བ་མིའི་ཐོབ་ཐང་ཚོགས་ཆུང་གི་ཚོགས་གཙོ་གཙོས་འབྲེལ་ཡོད་མི་སྣ་ཁག་ཅིག་མཇལ་འཕྲད་གནང་རྒྱུ་དང་། དེ་བཞིན་གཞུང་འབྲེལ་མ་ཡིན་པའི་ཚོགས་པ་གཉིས་ཀྱི་གྲས་བོད་ནང་བོད་མིའི་འགྲོ་བ་མིའི་ཐོབ་ཐང་དང་རང་ཐག་རང་གཅོད་ཀྱི་ཐོབ་ཐང་སྲུང་བྱ་གི་ཆེད། ཕྱི་ལོ་1989ལོ་ནས་ལས་འགུལ་སྤེལ་མཁན་གྱི་ཚོགས་པ་དེའི་ཚོགས་འདུར་གསུང་བཤད་གནང་རྒྱུ་དང་། དེ་མིན་འཇར་མན་གྱི་གསར་འགྱུར་ལས་ཁུངས་ཁག་ཅིག་གི་བཅར་འདྲི་དང་ལེན་གནང་རྒྱུ་སོགས་ཀྱི་ལས་རིམ་དུ་མ་ཞིག་ཡོད་པ་རེད་འདུག། བོད་ཀྱི་དཀའ་ངལ་མ་སེལ་བར་དུ་རྒྱ་གར་ལ་མུ་མཐུད་ནས་དཀའ་ངལ་འཕྲད་ཀྱི་ཡིན་པ་རྒྱ་གར་གྱི་RSSཚོགས་པའི་འགོ་ཁྲིད་ཤྲི་རི་ཨིན་དར་ཤི་ཀུ་མར་མཆོག་གིས་གསུངས་ཡོད་པའི་སྐོར་སངས་རྒྱས་རྡོ་རྗེས་བཞུགས་སྒར་ནས་བཏང་བའི་གནས་ཚུལ་ཞིག་ལ་བསྐྱར་དུ་གསན་རོགས། ཕྱི་ལོ་2018ཕྱི་ཟླ་5པ་ཚེས་7ཉིན། རྒྱ་གར་རྡ་རམ་ས་ལ་བདེ་དོན་ཁོར་ཡུག་ཚོགས་ཁང་ནང་རྒྱ་གར་གྱི་RSSཚོགས་པ་ཡི་འགོ་ཁྲིད་ཤྲི་རི་ཨིན་དར་ཤི་ཀུ་མར་མཆོག་དང་། བོད་མི་མང་སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་གཉིས་ནས་བོད་དང་རྒྱ་གར་བར་གྱི་རིག་གཞུང་གི་འབྲེལ་བ་ཞེས་པའི་བརྗོད་གཞིའི་ཐོག་བགྲོ་གླེང་གཏམ་བཤད་ཅིག་གནང་ཡོད་པ་རེད། སྐབས་དེར་སྐུ་ཞབས་ཨིན་དར་ཤི་ཀུ་མར་མཆོག་གིས། After capturing Tibet, when border is with China, now China སྐབས་དེར་སྐུ་ཞབས་ཨིན་དར་ཤི་ཀུ་མར་མཆོག་གིས་སྔོན་མ་བོད་དང་རྒྱ་གར་བར་གྱི་ས་མཚམས་སུ་ཉེན་རྟོག་པ་70 ཙམ་ལས་མེད་ཀྱང་། བོད་དང་རྒྱ་གར་བར་དཀའ་རྙོག་གང་ཡང་འཕྲད་མྱོང་མེད་པ་དང་། དེ་བཞིན་བོད་དེ་རྒྱ་ནག་གིས་བཙན་འཛུལ་བྱས་པ་ནས་བཟུང་རྒྱ་གར་གཙོས་པའི་ཧི་མ་ལ་ཡ་ཡོངས་རྫོགས་ལ་དཀའ་ངལ་ཞིག་འཕྲད་བཞིན་ཡོད་པ་རེད། ད་ལྟ་ས་མཚམས་སུ་རྒྱ་དཀར་ནག་གཉིས་ཀྱིས་དམག་མི་200,000རེ་ཙམ་བཞག་ཡོད་པ་རེད། ལོ་ལྟར་རྒྱ་གར་གཞུང་གིས་ས་མཚམས་སུ་ཧིན་སྒོར་ས་ཡ་མང་པོ་འགྲོ་སོང་གཏོང་དགོས་ཀྱི་ཡོད་པ་རེད། བོད་ཀྱི་དཀའ་ངལ་དེ་སེལ་མ་ཐུབ་བར་དུ། རྒྱ་གར་ལ་དཀའ་ངལ་དེ་མུ་མཐུད་ནས་གནས་རྒྱུ་ཡིན་སྐོར་འགྲེལ་བརྗོད་གནང་སོང་། ཡང་ཁོང་གིས་འདས་པའི་མི་ལོ་19ནས་20ཙམ་གྱི་རིང་བོད་དོན་ཆེད་ལས་ཀ་བྱས་པ་ཡིན། ཉེ་ཆར་རྒྱ་གར་ཧི་མ་ཅལ་མངའ་སྡེ་ཡི་མན་ཌི་རྫོང་ཁོངས་སུ་བོད་དོན་རྒྱབ་སྐྱོར་གྱི་ཚོགས་ཆེན་ཞིག་ཚོགས་ཡོད་པ་རེད། སྐབས་དེར་མཚན་རྟགས་བསྡུ་རུབ་དང་། རྒྱལ་སྤྱིའི་ཁོར་ཡུག་གི་ཚོགས་འདུ་འཚོགས་རྒྱུ་ཡི་འཆར་གཞི་སོགས་བོད་དོན་ཆེད་གྲོས་ཆོད་མང་པོ་ཞིག་བཞག་ཡོད་པ་རེད། དེ་བཞིན་རྒྱ་གར་རྒྱལ་ཡོངས་ནང་བོད་དོན་ཐད་བགྲོ་གླེང་ཚོགས་འདུ་200ཙམ་ཞིག་སྐོང་ཚོགས་བྱ་རྒྱུ་ཡི་འཆར་གཞི་ཡོད་སྐོར་འགྲེལ་བརྗོད་གནང་སོང་། དེ་བཞིན་བོད་མི་མང་སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་གིས་སྐུ་ཞབས་ཨིན་དར་ཤི་ཀུ་མར་མཆོག་ནས་བོད་དོན་ཐད་རྒྱབ་སྐྱོར་ཆེན་པོ་གནང་མཁན་ཞིག་ཡིན་སྐོར་འགྲེལ་བརྗོད་གནང་དོན། དེ་འདྲ་ཡིན་དུས་སྐུ་ཞབས་ཨིན་དར་ཤི་མཆོག་གིས་ཨ་ནི་མི་ཚེ་ཧྲིལ་པོ་ད་ག་རེ་མ་ཤི་བར་དུ་བོད་པའི་དོན་དག་ལ་ཡང་གནང་མཁན་ཞིག་ད་ལྟའི་དེ་རིང་མངའ་སྡེ་སྤྱི་ཁྱབ་བློན་ཆེན་བཟོ་འདྲ་ཅིག་ནས་ཁོང་གིས་གང་བཀའ་གནང་བ་དེ་ལགས་སོ་ལབ་ཡ་ཅིག་རེད་མ་གཏོགས་པ་མེད་ཟེར་ཆོག་མ་རེད། ང་རང་ཚོའི་གྲོས་ཚོགས་ཀྱི་འཐུས་མི་དེ་མངའ་སྡེ་གྲོས་ཚོགས་འཐུས་མི་སྐུ་ཞབས་ག་སོ་རེད་ཀི་ཤན་ཀ་པུར་ཆ་བཞག་པ་ཡིན་ནའི་ཁོང་གི་འོག་ལ་མར་བང་བསྒྲིགས་ནས་བཞུགས་མཁན་དེ་འདྲའི་གྲངས་ཅིག་རེད། ཡ་ཞབས་བཀྱག་འདྲ་འདྲ་དེ་གི་མ་རེད། དེ་གའི་ཡོངས་རྫོགས་ལ་ང་ཚོ་གཙོ་བོ་ག་ཚོད་བཀའ་དྲིན་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་རེད། ད་ཅི་གསུངས་ཡོང་སོང་། ད་དེ་རིང་སང་ང་ཚོ་གི་གྲོས་ཚོགས་འཐུས་མི་མང་པོ་མཇལ་རྒྱུ་ཡོད་པ། བློན་ཆེན་མང་པོ་མཇལ་རྒྱུ་ཡོད་པ། མངའ་སྡེ་ག་བ་ག་ས་ནང་ལ་ཡང་ང་ཚོ་འདྲ་འདྲ་བྱས་ནས་མཇལ་རྒྱུ་ཡོད་པ་དེ་ཁོང་ལྟ་བུའི་གི་སྐུ་ཞབས་ཨིན་དི་རེ་ཤི་ལྟ་བུའི་གི་དེ་འདྲའི་གི་ཐོག་ནས་རེད། ང་ཚོས་སྐབས་རེ་མི་ངོ་མ་ཤེས་པ་ཡོང་གི་རེད་བ། དེ་འདྲའི་གི་རྒྱུས་མངའ་ཡོད་པའི་ཆ་ནས་ཨ་ནི་བོད་པ་ལ་ཡང་དངོས་གནས་སེམས་གསོ་སྟོན་པ་གནས་སྐབས་ཀྱི་ཞུ་གཏུག་དེ་ཚོ་ད་ཡིན་དེ་ཡིན། སྐུ་ཞབས་ཨིན་དི་རེ་ཤི་ཀུ་མར་མཆོག་ཉེ་ཆར་ཕྱི་ཚེས་5ནས་6བར་རྒྱ་གར་ཧི་མ་ཅལ་མངའ་སྡེ་མན་ཌི་རྫོང་ཁོངས་སུ་སྐོང་ཚོགས་གནང་བའི་བོད་དོན་རྒྱབ་སྐྱོར་ཚོགས་པ་ཡི་ཚོགས་ཆེན་ཐོག་ཆེད་བཅར་གནང་བ་ཞིག་དང་། སྐབས་དེར་ཚོགས་བཅར་གནང་མཁན་བོད་མི་དང་། དེ་བཞིན་ཁོང་ནས་མཚོ་པདྨ་ཁུལ་དུ་གནས་གཟིགས་སྐབས་བོད་མི་གཞིས་ཆགས་ཁག་གི་དཀའ་ངལ་ཞུས་པ་ནང་ཁོང་གིས་མངའ་སྡེའི་བློན་ཆེན་དང་གྲོས་ཚོགས་ཀྱི་འཐུས་མི་རྣམས་ལ་བོད་མི་ཡི་དཀའ་ངལ་སེལ་ཐབས་གནང་དགོས་པའི་འགྲེལ་བརྗོད་དང་རེ་སྐུལ་གནང་ཡོད་འདུག། རྒྱ་གར་གྱི་RSSཚོགས་པ་དེ་ནི་ཕྱི་ལོ་1925ལོར་གསར་འཛུགས་གནང་ཡོད་པ་དང་། ཚོགས་པ་དེ་ནི་དང་བླངས་ཀྱི་སྤྱི་ཚོགས་ཞབས་ཞུ་ཡི་ཚོགས་པ་ཞིག་དང་ཧིན་རྡུ་ཆོས་ལུགས་ཀྱི་ལྟ་བ་ཤུགས་ཆེར་འཛིན་མཁན་ཞིག་ཡིན་པས་མ་ཚད། ད་ལྟ་ཡི་རྒྱ་གར་གྱི་གཞུང་འཛིན་ཆབ་སྲིད་ཚོགས་པ་BJPཡི་འབྱུང་ཁུངས་ལྟ་བུ་ཞིག་ཆགས་ཡོད། RSSཚོགས་པ་ལ་རྒྱ་གར་རྒྱལ་ཡོངས་ནང་ཚོགས་མི་ས་ཡ་5ནས་6བར་ཡོད་ཅིང་། རྒྱ་གར་སྤྱི་ཚོགས་ནང་ཤུགས་རྐྱེན་ཆེ་ཤོས་ཀྱི་ཚོགས་པ་ཞིག་ཆགས་ཡོད་པ་རེད། རྒྱ་གར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྡོ་རྗེ་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ནང་དེ་རིང་གི་གསར་འགྱུར་ཁག་མུ་མཐུད་གསན་རོགས་ཞུ། ཁེ་ན་ཌའི་གྲོས་ཚོགས་ནང་བོད་རང་སྐྱོང་ལྗོངས་ཀྱི་སྐུ་ཚབ་ཚོགས་པ་ཞིག་ནས་བོད་སྐོར་ལས་དོན་སྙན་སེང་ཞུ་འཆར་ཡོད་པ་དེས། བོད་ཀྱི་དཀའ་རྙོག་སེལ་བྱ་གི་ཐད་རྒྱ་ནག་གཞུང་ནས་གྲོས་མོལ་གྱི་འདུན་པ་ཡོད་པའི་བཟང་ཕྱོགས་ཀྱི་བརྡ་ལན་ཞིག་ལ་རེ་སྐུལ་གནང་བཞིན་ཡོད་ལུགས་ཁེ་ན་ཌའི་བོད་དོན་རྒྱབ་སྐྱོར་ཚོགས་པས་གསུངས་ཡོད་པ་རེད་འདུག། དེ་ཡང་ཕྱི་ཚེས་8ཉིན་ཁེ་ན་ཌའི་བོད་དོན་རྒྱབ་སྐྱོར་ཚོགས་པས་སྤེལ་བའི་གསར་འགོད་གསལ་བསྒྲགས་ནང་གསལ་ལྟར་ན། རྒྱ་ནག་གིས་འབོད་པའི་བོད་རང་སྐྱོང་ལྗོངས་ཀྱི་གཙོ་འཛིན་གཞོན་པ་པད་མ་དབང་འདུས་ཀྱིས་སྣེ་ཁྲིད་པའི་སྐུ་ཚབ་ཚོགས་ཆུང་ཞིག་ནས། རེས་གཟའ་ལྷག་པའི་ཉིན་ཁེ་ན་ཌའི་གྲོས་ཚོགས་ཀྱི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ནང་བོད་སྐོར་ངོ་སྤྲོད་གཏམ་བཤད་བྱ་རྒྱུ་ཡིན་འདུག། ཁེ་ན་ཌའི་གྲོས་ཚོགས་ནས་ཨེ་ཤེ་ཡའི་ཕྱི་གླིང་རྒྱལ་ཁབ་ཁག་དང་ཁེ་ན་ཌའི་བར་གྱི་འབྲེལ་བའི་གནས་བབ་ཐོག་བསྐྱར་ཞིབ་གནང་བཞིན་པའི་ལས་དོན་ཆ་ཤས་སུ། གྲོས་ཚོགས་ཀྱི་ཕྱི་འབྲེལ་ལས་དོན་ཚོགས་ཆུང་ནས་ཉན་ཞིབ་ཚོགས་འདུ་སྐོང་ཚོགས་གནང་བཞིན་ཡོད་པ་དང་། ད་རེས་བོད་རང་སྐྱོང་ལྗོངས་ཀྱི་སྐུ་ཚབ་ཚོགས་པའི་ཉན་ཞིབ་དེ་ཡང་བོད་སྐོར་ཕྱོགས་ཡོངས་ནས་གནས་ཚུལ་གཏིང་ཟབ་མཁྱེན་རྟོགས་ཀྱི་ཆ་ཤས་ཤིག་ཡིན་འདུག་ལ། ཟླ་བ་སྔོན་མར་ཁ་ན་ཌའི་ཕྱི་འབྲེལ་ལས་དོན་ཚོགས་ཆུང་ནས་ཁ་ན་ཌའི་བོད་དོན་རྒྱབ་སྐྱོར་ཚོགས་པའི་མགྲིན་ཚབ་མ་ཁ་ལོ་བསམ་གྲུབ་དང་། བྱང་ཨ་རིའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་གཉིས་ཀྱིས་བོད་ཀྱི་ཆབ་སྲིད་གནས་བབ་དང་བཙན་བྱོལ་བོད་མིའི་གནས་སྟངས། དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་བཅས་ཀྱི་སྐོར་སྙན་སེང་ཉན་ཞིབ་གནང་ཡོད་པ་རེད་འདུག་ད་རེས་ཁ་ན་ཌའི་འབྲེལ་ཡོད་ཚོགས་ཆུང་ནས་བོད་རང་སྐྱོང་ལྗོངས་ཀྱི་སྐུ་ཚབ་ཚོགས་པའི་ཚོགས་མི་དང་ལྷན་བོད་ཀྱི་གནད་དོན་སྐོར་གནས་ཚུལ་དྲི་རྩད་དང་གསལ་བཤད་གནང་རྒྱུ་དེར། ཁ་ན་ཌའི་བོད་དོན་རྒྱབ་སྐྱོར་ཚོགས་པའི་ངོས་ནས་དགའ་བསུ་ཞུ་གི་ཡོད་ཅེས་ཚོགས་པ་དེའི་སྤྱི་ཁྱབ་འགན་འཛིན་ནས་གསུངས་ཡོད་པ་དང་ཆབས་ཅིག་ད་ལྟའི་ཆར་བོད་ནང་ཛ་དྲག་གི་གནས་སྟངས་ལ་གཞིགས་ཏེ་ཁ་ན་ཌའི་གྲོས་ཚོགས་ནང་བོད་རང་སྐྱོང་ལྗོངས་ཀྱི་སྐུ་ཚབ་རྣམས་ནས་གནས་ཚུལ་ཇི་ཙམ་ཁ་གསལ་གསུང་གི་ཡོད་མེད་དེར་ངང་སྒུག་བྱེད་རྒྱུ་ཡིན་པ་ནན་བརྗོད་གནང་ཡོད་པ་རེད་འདུག་ཡང་རིང་མིན་འཚོགས་འཆར་ཡོད་པའི་རྒྱལ་སྤྱིའི་འཕྲོད་བསྟེན་ལྷན་ཚོགས་ནང་ཐེ་ཝན་མགྲོན་འབོད་བྱས་མེད་པ་དེ་ནི་འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ནས་རྒྱ་ནག་གི་གནོན་ཤུགས་ལ་མགོ་སྒུར་བ་ཞིག་ཡིན་སྐོར་ཐེ་ཝན་གཞུང་ནས་སྐྱོན་བརྗོད་བྱེད་ཀྱི་ཡོད་པ་རེད་འདུག་དེ་ཡང་འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ཀྱིས་ལོ་ལྟར་རྒྱལ་སྤྱིའི་ཐོག་འཕྲོད་བསྟེན་གྱི་གནད་དོན་སྐོར་ལ་ཚོགས་འདུ་ཆེན་མོ་ཞིག་སྐོང་ཚོགས་གནང་གི་ཡོད་པ་དེའི་ཐོག་དེ་སྔ་ལོ་བརྒྱད་བསྟུད་མར་ཐེ་ཝན་མཉམ་ཞུགས་བྱས་ཡོད་པ་རེད་འདུག་འོན་ཀྱང་སྔ་ལོའི་རྒྱལ་སྤྱིའི་འཕྲོད་བསྟེན་གྱི་ཚོགས་འདུ་དེའི་ནང་འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ནས་ཐེ་ཝན་མགྲོན་འབོད་བྱས་མེད་པ་རེད་ལ། འདི་ལོའི་རྒྱལ་སྤྱིའི་འཕྲོད་བསྟེན་གྱི་ཚོགས་འདུ་དེ་བཞིན་ཟླ་བ་འདིའི་ཕྱི་ཚེས་21ནས་26བར་སུད་སི་གྲོང་ཁྱེར་ཇེ་ནི་ཝར་ནང་འཚོགས་གཏན་འཁེལ་ཡོད་པ་དེའི་ཐོག་ལ་ཡང་ཐེ་ཝན་མཉམ་ཞུགས་ཆོག་པའི་མགྲོན་བརྡ་མ་འབྱོར་བར་སླར་ཡང་ཟུར་ཕུད་བྱས་ཡོད་པ་རེད་འདུག་གནས་ཚུལ་དེའི་སྐོར་ཧྥ་རན་སིའི་གསར་འགྱུར་ཁང་གིས་འདྲི་རྩད་བྱས་པར་འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ཀྱིས་བརྡ་ལན་ཕྱིར་སྒྲོག་ཞིག་སྤེལ་ཡོད་པའི་ནང་། འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ཀྱི་ཚོགས་འདུའི་ནང་ཐེ་ཝན་མགྲོན་འབོད་མ་བྱས་པ་དེ་ངོས་ལེན་བྱས་པ་དང་འབྲེལ་ནས། དེ་སྔོན་ཚོགས་འདུ་དེའི་ཐོག་ཐེ་ཝན་མཉམ་ཞུགས་ཀྱི་གོ་སྐབས་ལན་མང་སྤྲད་པ་དེ་ནི་དམིགས་བསལ་གྱི་དགོས་མཁོའི་ཐོག་ནས་ཡིན་ཚུལ་འགྲེལ་བརྗོད་གནང་ཡོད་པ་རེད་འདུག་ཐེ་ཝན་གྱི་རྒྱ་ནག་སྐམ་ས་ཆེན་མོའི་ལས་དོན་ལྷན་ཁང་གིས་དེ་ནི་འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ནས་རྒྱ་ནག་གི་ཆབ་སྲིད་ཀྱི་གནོན་ཤུགས་ལ་བསྟུན་མཁས་བྱས་པ་ཞིག་ཡིན་ལུགས་སྐྱོན་བརྗོད་ཤུགས་ཆེ་བྱས་ཡོད་པ་རེད་ལ། དེ་བཞིན་ཐེ་ཝན་ཕྱི་འབྲེལ་ལས་ཁུངས་ཀྱིས་ཕྱིར་སྒྲོག་ཞིག་སྤེལ་བ་བརྒྱུད་ནས་འཕྲོད་བསྟེན་ནི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཞིག་ཡིན་པར་བརྟེན་ནས། འཕྲོད་བསྟེན་དང་འབྲེལ་བའི་རྒྱལ་སྤྱིའི་ལྷན་ཚོགས་ནང་ཐེ་ཝན་ལ་མཉམ་ཞུགས་ཀྱི་གོ་སྐབས་དང་ཐོབ་ཐང་འདྲ་མཉམ་སྤྲོད་དགོས་སྐོར་ནན་བརྗོད་བྱས་ཡོད་པ་རེད་འདུག། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ནི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ཐད་གཏོང་ལེ་ཚན་འདི་རེད། དེ་རིང་གི་དམིགས་བསལ་གསར་འགྱུར་དེ་བློ་བཟང་ཆོས་འཕེལ་གྱིས་རྒྱང་སྲིང་ཞུས་པ་གསན་རོགས། ཉན་མཁན་རྣམ་པ་ཚོ། ད་རིང་ང་ཚོ་དམིགས་བསལ་གྱི་གསར་འགྱུར་ནང་། དབྱིན་ཇི་ཡི་མལ་གྲོང་ཁེ་ནི་སི་ཅེས་པའི་གི་མཛེས་སྡུག་ལྡན་པའི་གི་གྲོང་ཁྱེར་དེའི་ནང་ལ་ཡོད་པའི་ནང་པའི་གི་དགོན་པ་ནེ་བོ་ས་ཡོ་ཧེ་ཇི་ཞེས་པའི་གི་མདུན་དུ་བོད་རྒྱལ་ཁབ་ཆེན་པོ་གི་རྒྱལ་དར་སྒྲེང་འཛུགས་ཀྱི་ལས་འགུལ་ཞིག་སྤེལ་ཡོད་པའི་གི་གནས་ཚུལ་ཐོན་གི། དེ་ཡང་ཕྱི་ཟླ་5པ་ཚེས་6གཟའ་ཉི་མ་ཉིན་དབྱིན་ཇི་ཡི་གྲོང་ཁྱེར་མལ་གྲོང་ཁེ་ནི་སི་ཞེས་པའི་གི་གྲོང་ཁྱེར་དེའི་ནང་ལ་ཡོད་པའི་གི་ནང་པའི་དགོན་པའི་ནེ་བོ་ས་མེ་ཧོ་ཆི་ཞེས་པའི་གི་མདུན་དུ་བོད་དོན་རྒྱབ་སྐྱོར་བ་ཨ་མ་ཁ་ཐ་རིན་དང་། དེ་ནས་འདི་ཡི་ནང་ལ་ཡོད་པའི་གི་གནས་སྡོད་ཕྱི་རྒྱལ་བ་ཚོ་གིས་ཕྱི་ལོ་2014ལོ་ནས་བཟུང་དབྱིན་ཇི་ཡི་གྲོང་ཁྱེར་ཁག་གཉིས་ཀྱི་ནང་ལ་ལོ་ལྟར་བོད་རྒྱལ་ཁབ་ཆེན་པོ་རྒྱལ་དར་སྒྲེང་འཛུགས་ཀྱི་མཛད་སྒོ་སྤེལ་མུས་ཡིན་པ་རེད་འདུག་དེ་ཡི་གི་སྐོར་ལ་དབྱིན་ཇིའི་རྒྱལ་ས་ལོན་ཌོན་དུ་རྟེན་གཞི་བྱས་པའི་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གི་དོན་གཅོད་ལས་རོགས་བསྟན་འཛིན་ཀུན་དགའ་ལགས་ཀྱིས་གི་ངོ་སྤྲོད་འདི་ལྟར་གནང་གི་ཡོད་པ་རེད། ལགས་འོང་། ད་ལྟ་འདི་དབྱིན་ཡུལ་ལ་ཡ་ས་གནས་གཉིས་ལ་ལོ་ལྟར་རེ་བཞིན་བོད་ཀྱི་རྒྱལ་དར་སྒྲེང་འཛུགས་ཀྱི་ལས་འགུལ་སྤེལ་གྱི་ཡོད་རེད། གཅིག་འདི་ནོར་ཐེམ་ཊོན་བྱས། གཅིག་འདི་མིལ་ཊོན་ཀིན་སི་ལབ་ནས་ས་གནས་གཉིས་འདི་འདུག་ཆགས་བསྡད་ཡོད་རེད། ད་རིང་གི་རྒྱལ་དར་སྒྲེང་འཛུགས་ཀྱི་ལས་འགུལ་དེ་དང་པོ་སྤེལ་མཁན་དབྱིན་ཇིའི་མི་རིགས་ཡིན་པའི་གི་ཨ་མ་ལགས་ཁ་ཐ་རིན་ཟེར་བ་ཁོང་ཡིན་པ་རེད་འདུག་དེ་ཡི་གི་སྐོར་ལ་དོན་གཅོད་ལས་རོགས་བསྟན་འཛིན་ཀུན་དགའ་ལགས་ཀྱིས་གི་ངོ་སྤྲོད་གནང་དོན་ལ། ཨ་ནི་མིལ་ཊོན་ཀིན་སི་གི་ས་གནས་དེ་ལ་ཡ་ཨ་ནི་ཉེ་བའི་ཆར་ལ་2018ཕྱི་ཟླ་5པའི་གི་ཚེས་6རེས་གཟའ་ཉི་མ་འདིའི་ཉིན་མོ་ཕ་གི་སྐུ་ཚབ་དོན་གཅོད་མཆོག་ཕེབས་བཅར་གནང་ཡོད་རེད། ཕ་གི་ལ་ཨ་ནི་འདི་རྒྱལ་དར་སྒྲེང་འཛུགས་ཀྱི་ལས་འགུལ་འདི་སྤེལ་གནང་མཁན་འདི་ཨ་ནི་ང་ཚོ་བོད་དོན་རྒྱབ་སྐྱོར་བ་ཨ་ནི་ཕ་གི་མིལ་ཊོན་ཀིན་སི་རང་ས་གནས་རང་གི་བཞུགས་མཁན་ཨ་ཅག་ལགས་ཅིག་ཡོད་རེད། ཁེ་ཐ་རིན་མོ་སི་ཊིན་སི་ཀོཊ་ཞུ་གི་རེད། ནམ་རྒྱུན་དུ་ནས་ད་བོད་དོན་གྱི་ཐོག་ལ་ཡ་རྒྱབ་སྐྱོར་གནང་མཁན་དང་ཨ་ནི་དེ་ལོན་ཌོན་ལ་ཡ་ཟླ་བ་རེ་རེ་ཐེངས་རེ་རེ་རྒྱ་ནག་གི་གཞུང་ཚབ་ཀྱི་མདུན་ལས་འགུལ་སྤེལ་བའི་ཁ་ཐུག་དེ་ལ་ད་མིལ་ཊོན་ཀིན་སི་ནས་ཚུར་ཕེབས་ཡ་ལ་ཆུ་ཚོད་1དང་ཕྱེད་ཀ་འགོར་གྱི་རེད། ལི་ནང་ལ་དེ་འདྲའི་ མ་འཛེམས་པའི་ཐོག་ནས་དེ་ཕར་ལས་འགུལ་སྤེལ་གནང་མཁན་ཅིག་ཏུ་ཆགས་བསྡད་ཡོད་རེད། དབྱིན་ཇིའི་ནང་དུ་བོད་རྒྱལ་ཁབ་ཆེན་པོ་གི་རྒྱལ་དར་སྒྲེང་འཛུགས་ཀྱི་ལས་འགུལ་དེར་ཐེངས་ལྔ་པ་དེ་ཆགས་ཀྱི་ཡོད་པ་རེད་འདུག་དེའི་གི་སྐོར་ལ་བསྟན་འཛིན་ཀུན་དགའ་ལགས་ཀྱིས་ངོ་སྤྲོད་གནང་དོན་ལ། འདི་ཡིན་དུས་ཨ་ད་ད་རིང་གི་རྒྱལ་དར་སྒྲེང་འཛུགས་ཀྱི་ལས་འགུལ་སྤེལ་ཡ་འདི་ད་ད་རིང་ཐེངས་ལྔ་པ་འདི་ཆགས་བསྡད་ཡོད་རེད། ད་རེས་ཀྱི་ལས་འགུལ་དེའི་ནང་ལ་སྐུ་ཚབ་དོན་གཅོད་ཆོས་འཕེལ་ཚེ་རིང་ལགས་གཙོས་པའི་གི་ས་གནས་འདི་ཡི་གི་གྲོང་ཁྱེར་སྤྱི་ཁྱབ་དང་དེ་མིན་གི་མི་མང་བརྒྱ་མེད་ཙམ་ཞིག་མཉམ་ཞུགས་བྱས་ཡོད་པའི་གི་གནས་ཚུལ་ཐོན་གི། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ནང་དེ་རིང་གི་གསར་འགྱུར་ཁག་མུ་མཐུད་གསན་རོགས་ཞུ། རྒྱ་ནག་དང་བྱང་ཀོ་རི་ཡའི་ཆེས་མཐོའི་དབུ་ཁྲིད་བར་སླར་ཡང་མཇལ་འཕྲད་བྱས་ཡོད་པ་རེད་འདུག་དེ་ཡང་བྱང་ཀོ་རི་ཡའི་དབུ་ཁྲིད་ཁིམ་ཇོང་ཨུན་རེས་གཟའ་ཟླ་བའི་ཉིན་མཁའ་ལམ་བརྒྱུད་རྒྱ་ནག་གི་ཏཱ་ལེན་གྲོང་ཁྱེར་དུ་འབྱོར་ནས་རེས་གཟའ་མིག་དམར་ཉིན་རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་དང་ཐུག་འཕྲད་བྱས་ཡོད་པ་དང་། འདི་ནི་འདས་པའི་གཟའ་འཁོར་ཁ་ཤས་ཀྱི་ནང་དབུ་ཁྲིད་རྣམ་གཉིས་བར་ཐུག་འཕྲད་ཐེངས་གཉིས་པ་དེ་ཡིན་པ་རེད་འདུག་ད་རེས་སྲིད་འཛིན་ཞི་ཅིན་ཕིང་དང་ཁིམ་ཇོང་ཨུན་ཐུག་འཕྲད་དེ་ཡང་རིང་མིན་ཨ་རིའི་སྲིད་འཛིན་ཁྲོམ་ཕུ་དང་བྱང་ཀོ་རི་ཡའི་དབུ་ཁྲིད་མཇལ་འཕྲད་མ་བྱས་གོང་སྔོན། རྒྱ་ནག་དང་བྱང་ཀོ་རི་ཡའི་དབུ་ཁྲིད་བར་གྱི་འབྲེལ་ལམ་བཟང་པོ་ཡོད་པ་དེ་ཕྱིའི་རྒྱལ་ཁབ་ཁག་ལ་བསྟན་བཅོས་ཆེད་དུ་ཡིན་པ་གནས་སྟངས་དབྱེ་ཞིབ་པ་ཚོས་འཇོག་གི་ཡོད་པ་རེད་འདུག། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ནི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ཐད་གཏོང་ལེ་ཚན་དེ་རེད། མཐའ་མཇུག་ཏུ་གཟའ་འཁོར་རེའི་དབུས་གཙང་སྐད་གདངས་ཀྱི་ཆེད་སྒྲིག་ལེ་ཚན་དེ་འཆི་མེད་ཀྱིས་ཕྱོགས་སྒྲིག་ཞུས་པ་ཞིག་བསྐྱར་དུ་གསན་རོགས། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། གཟའ་འཁོར་སྔོན་མ་ལྷོ་བྱང་ཀོ་རི་ཡའི་སྲིད་འཛིན་རྣམ་གཉིས་མཇལ་འཕྲད་གནང་ནས་རྡུལ་ཕྲན་མཚོན་ཆ་མེད་པའི་ཀོ་རི་ཡའི་ཕྱེད་གླིང་ཞིག་བསྐྲུན་རྒྱུར་མོས་མཐུན་བྱུང་བའི་ཁར། ད་ལོའི་ནང་ཚུད་དུ་ཀོ་རི་ཡར་དམག་འཁྲུག་མཇུག་སྒྲིལ་རྒྱུ་ཡིན་པའི་མཉམ་འབྲེལ་གསལ་བསྒྲགས་སྤེལ་བའི་རྗེས། སྤྱི་ཚེས་2་ནས་3་ཉིན་གཉིས་རིང་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་ཡི་བྱང་ཀོ་རི་ཡར་གཞུང་འབྲེལ་འཚམས་གཟིགས་སུ་ཕེབས་ཡོད་ཅིང་། དེ་ནི་ལྷོ་བྱང་ཀོ་རི་ཡའི་དབར་གྱི་བཟང་ཕྱོགས་ཀྱི་འབྲེལ་ལམ་འོག་རྒྱ་ནག་གིས་བྱང་ཀོ་རི་ཡའི་ཐོག་གི་ཤུགས་རྐྱེན་ཆུང་དུ་འགྲོ་སྲིད་པར་རྒྱ་ནག་ལ་སེམས་འཚབ་ཡོད་པར་བརྟེན་ནས། ད་རེས་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཀོ་རི་ཡར་ཆེད་ཕེབས་གནང་བ་ཞིག་ཡིན་པར་གནད་དོན་དབྱེ་ཞིབ་ཚོས་ངོས་འཛིན་བྱེད་བཞིན་ཡོད་པ་རེད་ལ། ཝང་ཡིས་ཉིན་གྲངས་གཉིས་རིང་ཀོ་རི་ཡར་བཞུགས་རིང་ཉེ་ཆར་བྱང་ཀོ་རི་ཡའི་ཆེས་མཐོའི་འགོ་ཁྲིད་ཁིམ་ཇུང་ཨུན་རྒྱ་ནག་ནང་ཕེབས་པའི་སྐབས། རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་བྱང་ཀོ་རི་ཡར་རྒྱལ་དོན་འཚམས་གཟིགས་སུ་གདན་ཞུ་བྱས་ཡོད་པ་བཞིན། དེའི་ཐོག་ཞིབ་ཕྲའི་གནས་ཚུལ་གྲོས་མོལ་བྱས་ཡོད་པའི་སྐོར་གསར་འགྱུར་བརྒྱུད་ལམ་ཁག་ནང་གནས་ཚུལ་ཐོན་བཞིན་ཡོད་འདུག། དེ་དང་ཕྱོགས་མཚུངས་ཨ་རི་ཕྱོགས་ནས་ཀྱང་བྱང་ཀོ་རི་ཡ་དང་གྲོས་མོལ་བྱེད་རྒྱུའི་ལས་དོན་སྤེལ་བཞིན་ཡོད་ཅིང་། ལྷོ་བྱང་ཀོ་རི་ཡའི་དབར་ལ་གཟའ་འཁོར་སྔོན་མ་ཐུན་མོང་གི་ཕན་མ་འཇོམས་ཟེར་བའི་བསྒྲགས་གཏམ་སྤེལ་བའི་རྗེས། ཨ་རིའི་སྲིད་འཛིན་ཌོ་ནལ་ཏྲོམ་མཆོག་ནས་གཟའ་འཁོར་གསུམ་བཞིའི་ནང་ཚུད་བྱང་ཀོ་རི་ཡའི་ཆེས་མཐོའི་དཔོན་རིགས་ཁིམ་ཇུང་ཨུན་དང་ཐུག་འཕྲད་གནང་རྒྱུའི་འདོད་མོས་ཡོད་པ་གསལ་སྟོན་གནང་ཡོད་པ་མ་ཟད། གཟའ་ཟླ་བའི་ཉིན་སྲིད་འཛིན་ཏྲོམ་མཆོག་གིས་ཊུའི་ཊར་དྲ་རྒྱ་བརྒྱུད། བྱང་ཀོ་རི་ཡའི་ཆེས་མཐོའི་འགོ་ཁྲིད་ཁིམ་ཇུང་ཨུན་གྱི་ཐུག་འཕྲད་དེ་བཞིན་ལྷོ་བྱང་ཀོ་རི་ཡའི་དབར་གྱི་ཞི་བའི་ཁང་པ་ཞེས་པའི་ཁུལ་དུ་གནང་རྒྱུའི་གྲོས་འགོ་བཏོན་ཡོད་པ་རེད། དེར་བརྟེན་ཨ་རིའི་སྲིད་འཛིན་དང་བྱང་ཀོ་རི་ཡའི་ཆེས་མཐོའི་དཔོན་རིགས་དབར་ལ་ཐུག་འཕྲད་མ་གནང་གོང་། རྒྱ་ནག་གཞུང་གིས་རང་ཉིད་ཀྱིས་བྱང་ཀོ་རི་ཡའི་ཐོག་གི་ཤུགས་རྐྱེན་ཆུང་དུ་འགྲོ་སྲིད་པར་བརྟེན་ནས། བྱང་ཀོ་རི་ཡའི་ཆེས་མཐོའི་དཔོན་རིགས་ཀྱི་དངོས་ཡོད་བསམ་བློ་ག་རེ་ཡོད་མེད་ཤེས་རྟོགས་ཀྱི་ཆེད། ད་རེས་རྒྱ་ནག་ཕྱི་སྲིད་བློན་ཆེན་བྱང་ཀོ་རི་ཡར་ཆེད་མངགས་ཕེབས་པ་ཞིག་ཡིན་པར་གནད་དོན་དབྱེ་ཞིབ་པ་ཁག་ཅིག་གིས་ངོས་འཛིན་བྱེད་བཞིན་ཡོད་པ་ལྟར། ཨ་རིའི་ཊེག་ས་སི་མངའ་སྡེའི་སི་ཊི་ཐོ་མ་སི་གཙུག་ལག་སློབ་གྲྭའི་དགེ་རྒན་ལས་རོགས་ཡེ་ཡའོ་ཡོན་གྱིས་འདི་གའི་རྒྱ་སྐད་སྡེ་ཚན་ལ་དེ་ལྟར་གྱི་དགོངས་ཚུལ་འགྲེལ་བརྗོད་གནང་བར། 北朝鲜与 Trump 他们的会面之前，他必须要知道北朝鲜到底是站在什么角度，因为南北朝鲜 བྱང་ཀོ་རི་ཡའི་དཔོན་རིགས་ཀིམ་དང་ཨ་རིའི་སྲིད་འཛིན་ཀྲོམ་དབར་ཐུག་འཕྲད་མ་གནང་གོང་། རྒྱ་ནག་གིས་ངེས་པར་དུ་བྱང་ཀོ་རི་ཡའི་ཕྱོགས་ཀྱི་ལངས་ཕྱོགས་ཤེས་རྟོགས་དགོས་ཀྱི་ཡོད་ཅིང་། གང་ཡིན་ཟེར་ན་ལྷོ་བྱང་ཀོ་རི་ཡའི་དབར་ཞི་བའི་གྲོས་མཐུན་བྱུང་ནས་ཀོ་རི་ཡ་ཕྱེད་གླིང་དུ་རྡུལ་ཕྲན་གོ་མཚོན་མེད་པ་བཟོ་རྒྱུ་དེས། མ་འོངས་ཀོ་རི་ཡ་ཕྱེད་གླིང་གི་གནས་སྟངས་དེ་གང་འདྲ་ཞིག་ཏུ་འགྱུར་མིན་གྱི་འོག་རྒྱ་ནག་ལ་གདེང་ཚོད་མེད་པར་བརྟེན། ངེས་པར་དུ་སྔོན་ལ་རྒྱ་ནག་གི་མཐུན་ཕྱོགས་བྱང་ཀོ་རི་ཡའི་འགོ་ཁྲིད་ཀྱི་དངོས་ཡོད་བསམ་ཚུལ་ཤེས་རྟོགས་དགོས་ཀྱི་ཡོད་པ་རེད་ཅེས་གསུངས་འདུག། བྱང་ཀོ་རི་ཡ་དང་རྒྱ་ནག་དབར་དུས་ཡུན་རིང་པོའི་མཐུན་གྲོགས་ཡུལ་གྲུ་ཡིན་པ་མ་ཟད། ལྷོ་བྱང་ཀོ་རི་ཡའི་དམག་འཁྲུག་རྗེས་བྱང་ཀོ་རི་ཡའི་དཔལ་འབྱོར་དང་ཚོང་འབྲེལ་གཙོ་བོ་རྒྱ་ནག་ཡིན་ཞིང་། འདས་པའི་ལོ་ངོ་མང་པོའི་རིང་བྱང་ཀོ་རི་ཡའི་རྡུལ་ཕྲན་གོ་མཚོན་བཟོ་སྐྲུན་ལས་གཞི་མཚམས་འཇོག་ཡོང་ཐབས་སུ། རྒྱལ་ཁབ་དྲུག་དབར་གྲོས་མོལ་ཡོང་རྒྱུར་ཕྱོགས་མང་པོ་ཞིག་ནས་རྒྱ་ནག་ལ་བརྟེན་གྱི་ཡོད་པའི་ཁར། རྒྱ་ནག་གིས་བྱང་ཀོ་རི་ཡ་ཕྱོགས་སུ་ཤུགས་རྐྱེན་ངེས་གཏན་ཞིག་སྤྲོད་ཐུབ་ཀྱི་ཡོད་པར་བརྟེན། སྤྱིར་མི་མང་པོས་རྒྱ་ནག་གཞུང་གིས་ལྷོ་བྱང་ཀོ་རི་ཡའི་དབར་གཅིག་སྒྲིལ་གྱིས་ཀོ་རི་ཡ་ཕྱེད་གླིང་དུ་རྡུལ་ཕྲན་གྱི་གོ་མཚོན་མེད་པའི་ཞི་བདེའི་མངའ་ཁུལ་ཞིག་ཏུ་འགྱུར་འདོད་མེད་པའི་བསམ་ཚུལ་བརྗོད་མཁན་ཡོད་པ་དང་། ཡིན་ནའི་ཉེ་བའི་ཆར་ཨ་རིའི་སི་ཊེམ་སན་ཉམས་ཞིབ་ལྟེ་གནས་ཁང་གི་འགན་འཛིན་སུན་ཅུན་ཅིང་གིས། ཉེ་ཆར་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་སྐོང་ཚོགས་གནང་བའི་བགྲོ་གླེང་ལྷན་ཚོགས་ཤིག་གི་སྐབས། མ་གཞི་རྒྱ་ནག་ལ་ལྷོ་བྱང་ཀོ་རི་ཡའི་དབར་ལ་གཅིག་སྒྲིལ་བྱ་རྒྱུར་སེམས་འཚབ་ཀྱི་གནད་དོན་མང་པོ་ཞིག་ཡོད་ཀྱང་། ཡིན་ནའི་རྒྱ་ནག་གི་དཔོན་རིགས་ནང་ཁུལ་དུ་ཐུན་མོང་གི་བསམ་ཚུལ་ཡོད་པ་ནི། ཀོ་རི་ཡ་ཕྱེད་གླིང་གཅིག་སྒྲིལ་བྱ་རྒྱུ་དེ་འགོག་ཐབས་མེད་པ་ཞིག་ལ་ཡིད་ཆེས་བྱེད་ཀྱི་ཡོད་པ་དང་། རྒྱ་ རྒྱ་ནག་གི་དཔོན་རིགས་ནང་ཁུལ་བསམ་ཚུལ་དེ་འདྲ་ཞིག་འཛིན་དགོས་དོན་ནི། གཅིག་ནས་ལྷོ་བྱང་ཀོ་རི་ཡའི་དབར་མི་རིགས་ཀྱི་ངོས་འཛིན་གཅིག་མཚུངས་ཡོད་པ་དང་། དེ་ནི་ལྷོ་བྱང་ཀོ་རི་ཡའི་དབར་ལ་གཅིག་སྒྲིལ་གྱི་རྨང་གཞི་ཞིག་ཡིན་ཞིང་། དེར་བརྟེན་ལྷོ་ཀོ་རི་ཡའི་དཔོན་རིགས་ཡིན་ན་ཡང་འདྲ། བྱང་ཀོ་རི་ཡའི་དཔོན་རིགས་ཡིན་ན་ཡང་འདྲ། དམིགས་ཡུལ་དེ་བློས་གཏོང་བྱེད་མི་སྲིད་པ་དང་། ཕྱོགས་གཞན་ཞིག་ནས་རྒྱ་ནག་ལ་ཡང་མི་རིགས་གཅིག་གྱུར་གྱི་གནད་དོན་ཡོད་པར་བརྟེན། རྒྱ་ནག་གིས་ཀོ་རི་ཡ་ཕྱེད་གླིང་གཅིག་གྱུར་བྱ་རྒྱུར་ངོ་རྒོལ་བྱ་ཐབས་མེད་པའི་སྐོར་གསུངས་ཡོད་འདུག་ཡིན་ནའི་ཉམས་ཞིབ་ཁང་དེའི་འགན་འཛིན་སུན་ཅུན་ཅིང་གིས། རྒྱ་ནག་གིས་རྒྱ་ནག་རང་ཉིད་ལ་ཐེ་ཝན་རྒྱ་ནག་དང་གཅིག་གྱུར་བྱ་འདོད་ཀྱི་གནད་དོན་ཡོད་པའི་དབང་གིས་ལྷོ་བྱང་ཀོ་རི་ཡའི་དབར་ལ་གཅིག་གྱུར་བྱ་རྒྱུར་འདོད་མོས་ཀྱི་བསམ་ཚུལ་འཛིན་གྱི་ཡོད་ན་ཡང་། རྒྱ་ནག་གིས་ལྷོ་བྱང་ཀོ་རི་ཡ་གཅིག་གྱུར་བྱ་རྒྱུའི་ལས་དོན་ཐོག་རོགས་འདེགས་བྱ་མི་སྲིད་ཅིང་། ལྷོ་བྱང་ཀོ་རི་ཡ་གཅིག་གྱུར་གྱི་གནད་དོན་ཐོག་རྒྱ་ནག་གིས་དུས་བཀག་དང་རྣམ་པ་གང་འདྲ་ཞིག་གི་ཐོག་ནས་དང་། དེ་བཞིན་དེས་རྒྱ་ནག་ལ་ཤུགས་རྐྱེན་ག་རེ་ཡོང་མིན་སོགས་ཀྱི་གནད་དོན་ཐད་དེ་བས་སེམས་འཚབ་ཆེན་པོ་ཡོད་པ་དང་། ལྷོ་བྱང་ཀོ་རི་ཡའི་དབར་ལ་གཅིག་གྱུར་བྱུང་བའི་རྗེས་ཐོན་པའི་གནད་དོན་གསུམ་གྱི་ཐོག་རྒྱ་ནག་ལ་སེམས་འཚབ་ཡོད་པ་གསུངས་ཡོད་ཅིང་། གཅིག་ནི་ཨ་རིས་ལྷོ་ཀོ་རི་ཡའི་ནང་ལ་འགྲེམས་འཇོག་བྱེད་བཞིན་པའི་ཨ་རིའི་དམག་དཔུང་ལྷོ་བྱང་ཀོ་རི་ཡའི་ས་མཚམས་ཀྱི་བྱང་ཕྱོགས་ཁུལ་དུ་རྟེན་གཞི་བྱེད་ཡས་དང་། གཉིས་པ་ནི་རྒྱ་ནག་དང་གཅིག་གྱུར་བྱུང་བའི་ལྷོ་ཀོ་རི་ཡ་ཕྱེད་གླིང་དབར་མངའ་ཁུལ་དུ་བདག་དབང་གནད་དོན་རྩོད་རྙོག་ཡོང་སྲིད་པ། གསུམ་པ་ནི་རྒྱ་ནག་བྱང་ཤར་ཁུལ་གྱི་ཀོ་རི་ཡའི་མི་རིགས་ཚོས་གཅིག་གྱུར་བྱུང་བའི་ཀོ་རི་ཡ་ཕྱེད་གླིང་ལ་ལ་ཞེན་བྱེད་པ་ལས་རྒྱ་ནག་ལ་ལ་ཞེན་མི་བྱེད་པའི་སེམས་ཁྲལ་ཡོད་པའི་སྐོར་སོགས་གསུངས་འདུག་ཧྥ་རན་སི་གསར་འགྱུར་བརྒྱུད་ལམ་གྱིས་སྤྱི་ཟླ་4་པའི་ཚེས་30་ཉིན་གནས་ཚུལ་སྤེལ་བའི་ནང་། ད་རེས་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་ཡིས་བྱང་ཀོ་རི་ཡའི་ནང་གི་གཞུང་འབྲེལ་འཚམས་གཟིགས་དེ་བཞིན། ཉེ་བའི་ཆར་རྒྱ་ནག་དང་བྱང་ཀོ་རི་ཡའི་དབར་གྱི་འབྲེལ་ལམ་ཛ་དྲག་དེ་བཞིན་ཞི་འཇམ་དུ་འགྱུར་རྒྱུར་སླར་ཡང་གོམ་སྟབས་སྤོས་པ་ཞིག་ཡིན་པ་དང་། ད་ལོ་སྤྱི་ཟླ་3་པའི་ནང་བྱང་ཀོ་རི་ཡའི་ཆེས་མཐོའི་དཔོན་རིགས་ཁིམ་ཇུང་ཨུན་པེ་ཅིན་དུ་ཆེད་ཕེབས་ཀྱིས་རྒྱ་ནག་གི་ཆེས་མཐོའི་འགོ་ཁྲིད་ཞི་ཅིན་ཕིན་དང་ཐུག་འཕྲད་བྱུང་ཡོད་ཅིང་། དེའི་སྐབས་ཁིམ་ཇུང་ཨུན་གྱིས་ཞི་ཅིན་ཕིན་བྱང་ཀོ་རི་ཡར་ཕེབས་རྒྱུའི་གདན་ཞུ་གནང་ཡོད་པ་བཞིན། ད་རེས་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་ཡིས་བྱང་ཀོ་རི་ཡའི་ནང་གི་འཚམས་གཟིགས་དེ་ཡང་གཙོ་བོ་ཞིག་ནི་ཞི་ཅིན་ཕིན་བྱང་ཀོ་རི་ཡའི་ནང་ལ་ཕེབས་འཆར་ལས་དོན་ཐོག་གྲོས་མོལ་བྱ་རྒྱུའི་ཆེད་དུ་ཡིན་པའི་སྐོར་སོགས་བཀོད་འདུག་ཨ་རིའི་ཉིའུ་ཡོག་ས་གནས་ཁོངས་ཀྱི་ཨི་ཏི་ཀ་སློབ་གྲྭ་ཆེན་མོའི་དགེ་རྒན་ཝང་ཝེ་ཀྲང་གིས་གསར་འགོད་པའི་དྲི་བར་ལན་འདེབས་གནང་བའི་སྐབས་གསུངས་ན། 中国可能对于金正恩这几个月以来的长袖善舞的话，还有美国的这个川普总统，跟历届总统不一样，他愿意跟金正恩直接见面。 ཉེ་བའི་ཟླ་བ་ཁ་ཤས་ནང་བྱང་ཀོ་རི་ཡའི་ཆེས་མཐོའི་དཔོན་རིགས་ཁིམ་ཇུང་ཨུན་གྱི་བྱ་སྤྱོད་ཁག་དང་། དེ་བཞིན་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་དེའི་གོང་གི་ཨ་རིའི་སྲིད་འཛིན་ཁག་དང་མི་འདྲ་བར། ཁིམ་ཇུང་ཨུན་དང་ཐད་ཀར་ཐུག་འཕྲད་བྱ་འདོད་ཡོད་པའི་རྣམ་འགྱུར་སྟོན་བཞིན་ཡོད་པ་སོགས་ཀྱིས། རྒྱ་ནག་གཞུང་གིས་དེའི་སྔོན་ཀོ་རི་ཡ་ཕྱེད་གླིང་ཐོག་ལ་འཛིན་པའི་སྲིད་བྱུས་ལ་འགྱུར་ལྡོག་གཏོང་དགོས་པའི་བསམ་བློ་འཁོར་ཡོད་པར་བརྟེན། ད་རེས་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་ཡིས་བྱང་ཀོ་རི་ཡའི་ནང་ཕེབས་ཡས་དེ་ཡང་། ཀོ་རི་ཡ་ཕྱེད་གླིང་གི་གནད་དོན་ཐོག་རྒྱ་ནག་གིས་འཛིན་པའི་སྲིད་བྱུས་འགྱུར་ལྡོག་བྱ་དགོས་མིན་དོགས་གཅོད་ཀྱི་ཆེད་ཕེབས་པ་ཞིག་ལ་ཡིད་ཆེས་གནང་གི་ཡོད་པ་གསུངས་ཀྱིས། ཧོང་ཀོང་གི་ནན་ཧྭ་སྔ་དྲོའི་ཚགས་ཤོག་ཐོག་རྒྱ་ནག་གུང་ཁྲན་ཚོགས་པའི་སློབ་གྲྭའི་ཀོ་རི་ཡའི་གནད་དོན་དབྱེ་ཞིབ་པ་ཀྲང་ལན་ཀུའེ་གིས་བཤད་པའི་སྐད་ཆ་ལུང་འདྲེན་བྱས་ནས་གནས་ཚུལ་སྤེལ་བའི་ནང་། རྒྱ་ནག་གིས་བྱང་ཀོ་རི་ཡའི་ཐོག་ལ་འཛིན་པའི་སྲིད་བྱུས་དེ་བཞིན་ཀོ་རི་ཡའི་ཕྱེད་གླིང་ཞི་བདེའི་ཕྱོགས་སུ་བསྐྱོད་རྒྱུའི་བརྒྱུད་རིམ་ནས་ཕྱིར་འབུད་ལྟ་བུ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་པར་བརྟེན། ལྷོ་བྱང་ཀོ་རི་ཡ་ཕྱོགས་གཉིས་ཀས་རྒྱ་ནག་གིས་ཀོ་རི་ཡའི་ཕྱེད་གླིང་ལ་ཤུགས་རྐྱེན་ཡོད་པ་གསལ་སྟོན་བྱེད་ཐབས་བྱེད་བཞིན་ཡོད་པ་བཀོད་འདུག་དགེ་རྒན་ཡ་ཡོ་ཝན་གྱིས་རྒྱ་ནག་ལ་ལྷོ་བྱང་ཀོ་རི་ཡ་གཉིས་ཞི་བདེའི་ཕྱོགས་སུ་བསྐྱོད་རྒྱུའི་བརྒྱུད་རིམ་ནང་རྒྱ་ནག་ཕྱིར་འབུད་བྱ་རྒྱུའི་སེམས་ཁྲལ་ཡོད་ཀྱང་། ཡིན་ནའི་གནས་སྟངས་དེ་ལྟར་ད་ལྟའི་ཆར་ཡོང་མི་སྲིད་ཅིང་། རྒྱ་ནག་དེ་བཞིན་ཀོ་རི་ཡ་དམག་འཁྲུག་མཚམས་འཇོག་གྲོས་མཐུན་ནང་ས་རྟགས་འཁུར་མཁན་གྱི་ཡུལ་གྲུའི་གྲས་ཤིག་ཡིན་སྟབས། གལ་སྲིད་ཀོ་རི་ཡ་ཕྱེད་གླིང་དུ་ཞི་བདེའི་གྲོས་མཐུན་གསར་པ་འཇོག་དགོས་ཚེ། ངེས་པར་དུ་རྒྱ་ནག་གི་མོས་མཐུན་དགོས་ཀྱི་ཡོད་པའི་དགོངས་ཚུལ་གསུངས་དོན། 不认为中国会被完全排除在外。当然，就南韩的角度，有没有刻意需要把中国放在这个圈子里面是不需要的。可是对北朝鲜来说，他对于中国 ངའི་བསམ་པར་ཀོ་རི་ཡ་ཕྱེད་གླིང་གི་གནད་དོན་ཐོག་རྒྱ་ནག་ཕྱིར་འབུད་ཀྱི་གནས་སྟངས་དེ་འདྲ་ཡོང་མི་སྲིད་པར་ངོས་འཛིན་བྱེད་ཀྱི་ཡོད། ལྷོ་ཀོ་རི་ཡའི་ཕྱོགས་ནས་རྒྱ་ནག་ཀོ་རི་ཡ་ཕྱེད་གླིང་གི་གནད་དོན་དང་འབྲེལ་བའི་ནང་ལ་བཅུག་དགོས་དོན་མེད་ཀྱང་། བྱང་ཀོ་རི་ཡ་ངོས་ནས་དཔལ་འབྱོར་དང་ཚོང་དོན་སོགས་ཕྱོགས་མང་པོ་ནས་ད་དུང་ཡང་རྒྱ་ནག་ལ་བརྟེན་དགོས་ཡས་ཤུགས་ཆེན་པོ་ཡོད་པའི་ཁར། ཕྱོགས་གཉིས་ཀྱི་ཆབ་སྲིད་ལམ་ལུགས་འདྲ་པོ་ཡོད་པ་སོགས་ཀྱིས། བྱང་ཀོ་རི་ཡའི་ཆེས་མཐོའི་འགོ་ཁྲིད་ཁིམ་ཇུང་ཨུན་གྱིས་ཀོ་རི་ཡ་ཕྱེད་གླིང་གི་གནད་དོན་ནང་རྒྱ་ནག་གིས་བྱང་ཀོ་རི་ཡར་རྒྱབ་སྐྱོར་བྱེད་མཁན་ཞིག་བྱ་རྒྱུའི་རེ་བ་ཆེན་པོ་བྱེད་ཀྱི་ཡོད་པ་རེད་ཅེས་གསུངས་ཀྱི་འདུག་ད་རེས་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་ཡིས་བྱང་ཀོ་རི་ཡའི་ནང་ལ་ཕེབས་ཡས་དེ་ནི། སྤྱི་ལོ་2007་ལོར་རྒྱ་ནག་གི་ཕྱི་སྲིད་བློན་ཆེན་བྱང་ཀོ་རི་ཡར་ཕེབས་པའི་རྗེས་ཀྱི་གཟིགས་སྐོར་ཐོག་མ་དེ་ཆགས་ཡོད་པ་དང་། མ་གཞི་ཨ་རི་དང་རྒྱ་ནག་དབར་ད་ལྟའི་ཆར་འཐབ་ཇུས་འགྲན་རྩོད་ཀྱི་འབྲེལ་ལམ་ཞིག་ཡིན་ན་ཡང་། ལྷོ་བྱང་ཀོ་རི་ཡའི་དབར་ལ་གཅིག་གྱུར་དུས་ཚོད་ཐུང་ངུའི་ནང་བྱ་ཐུབ་རྒྱུ་ཁག་པོ་ཡིན་པ་དང་། ཀོ་རི་ཡ་ཕྱེད་གླིང་གཅིག་གྱུར་ཡོང་རྒྱུར་ཨ་རི་དང་རྒྱ་ནག་གི་འབྲེལ་ལམ་མཉམ་ལས་བྱ་དགོས་ཀྱི་ཡོད་ཅིང་། དེར་བརྟེན་རྒྱ་ནག་གཞུང་གིས་ལྷོ་བྱང་ཀོ་རི་ཡ་གཅིག་གྱུར་བྱ་རྒྱུའི་དུས་བཀག་ཕྱིར་འཐེན་བྱ་སྲིད་པ་གནད་དོན་དབྱེ་ཞིབ་པ་མང་པོས་བསམ་ཚུལ་གཅིག་མཚུངས་གསུངས་ཡོད་པ་རེད། གསན་མཁན་རྣམ་པ་ཚོ། དེ་རིང་གི་ང་ཚོའི་ལེ་ཚན་འདི་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ལེ་ཚན་གསན་པར་ཐུགས་རྗེ་ཆེ། ལེ་ཚན་སྙན་སྒྲོན་ཞུ་མཁན་འཆི་མེད་ཡིན། གསན་མཁན་རྣམ་པ་ཚོ། ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཐེངས་འདིའི་ཁམས་སྐད་ཀྱི་ཐད་གཏོང་ལེ་ཚན་དེ་ཆ་ཚང་